ཁེ། ཡ། ད་དེ་རིང་སྤྱི་བཏང་དེ་སང་ཉིན་ནིའུ་ཡར་རེད་བ། ད་དགོང་དག་ཆུ་ཚོད་12་ཡོལ་ནིའུ་ཡར་ཆགས་ཡོད་རེད་བ། ད་ང་རང་གཉིས་ད་ལྟ་དེ་ཁ་ལག་དེ་གཉིས་ལ་མ་ཟ་ཡ་ནིའུ་ཡར་སྒུག་དེ་ཨ་ཤི་ན་དཔེ་གྲོད་ཁོག་ལྟོགས་ས་རེད་བ། དེ་ཡང་ཆུ་ཚོད་12་པུ་ར་སྒུག་འདུག་བ། ད་ཆུ་ཚོད་12་འདི་ཏོག་ཡོལ་བ་དང་ཆུ་སེ་ཀན་གཅིག་ཏུ་ཤོར་བ་དང་ང་གཉིས་གཉིས་དེ་ད་ལྟ་རྗེས་ལ་ནི་ང་རང་གཉིས་ལས་ཀ་བྱེད། འདི་རྗེས་བཤད་ད། ད་ད་འདི་སྟེ། དེ་ཡང་འདི་བ་སར་པ་རའི་སི། འདི་ཡང་ཅི་ད་ཡེ་གསང་བར་ད་ཡང་། རེད་རེད། ཐོབ་རྒྱལ་ལ་སར་པ་རའི་སི་སྤྲད་ཤོག་ཨ། འོ་ང་གཉིས་བར་ལ་ག་རེ་མེད་སར་པ་རའི་སི་སྤྲད་ཤོག་འདི་ཡང་ཁོ་ཡི་ད་ལྟ་ཧ་གོ་མ་ད་ངས་ཐོབ་ཅེས་འདི་ཡིན་ད། འོ་འདི་ནི་ད་འདི་ཅི་ད་འདི་བག་ལེབ་འདི་ད་ཁོ་རང་བཟོས་སྐྱོར་དེ་ག་འདྲས་བཟོས་དོ། བག་ལེབ་འདི་ཚོ་བཟོས། ཨ་ནི་འདི་ཅི་ད་འདི་ཀ་རེ་ལ་གི་སབ་ཇི་བཟོས་ད་ཁོས་བེ་ཏི་ཧྥ་རའི་བྱས་ནས་གཅིག་ཨ་ནི་པེ་ཙེ་གི་འདི་བཟོས་བཞག་པེ་ཙེ་གི་ད་ལྟ་ང་ཚོ་གཅིག་བཟོས་ཡ་ཡོད་ཅི་ད། རྒྱ་མི་ཁ་ཤས་རྒྱ་མི་ཁ་ཤས་ཀྱི་པེ་ཙེ་ཤོར་བ། འོ་འདི་བཟོས་ཤོར་བ། འདི་ད་རྒྱ་མི་ཁ་ཤས་ད་ཨི་ཊ་ལི་འདི་སྤྲད་རྒྱུ་ཤོར། འོ་འདི་རེད། འོ་ཞིམ་པོ་ཞིག་བཟོས་ཡོད་རེད། འོ་འདི་ད་ང་གཉིས་འདིའི་འགོ་བཙུགས་ཡ་ད་ཁ་ལག་བཀྱག་ཟས་ཟེར་བ་ཆུ་ཚོད་12་བར་དུ་སྒུག་རོགས་ཡ། སྒུག་ནས་ཡ་ཅིག་ང་གཉིས་ཀྱི་ཤེས་རབ་ཅིག་བཏང་རོགས་ཨ། ཨ་མ་ད་ཡ། འདི་ཡིན་ད་ནི། ཁ་ནས་75་དེ་ལས་མི་གཉིས་ཕོ་གསར་གཉིས་ནས་ག་འདྲས་ཞིག་ཏོ་ཞིག་བཏང་རོགས། ད་ང་ཡི་ཕོ་གསར་ལབ་རོགས། 60་རྐང་འཐུང་གི་ཕོ་གསར་རེད་ད། རེད་རེད། ཇོ་རོང་པོ་རེད་ད། ད་དུས་བལྟས་པ་ན་མ་ད་60་ར་བོ་ཡོད་མ་རེད་ད། ཡིན་ནའི་60་གི་ཕོ་གསར་དེ་ད། ད་མཇལ་བསྡད་མེད། ད་ལྟ་སྟོན་མེད་ད། ད་ལྟ་ང་ཚོ་ཞལ་ལག་ཡག་པོ་བྱས་རེད་བ། ཨ་ནི་རྗེས་ལ་ག་ལེ་ག་ལེ་ཆུ་ཚོད་12་གཏུག་ཤོག་ལ་ཁྱོད་ཚོ་སྒུག་ཤོག་ཨ། ལྟ་ཤོག་ཨ། ལགས་སོ། ཨ་ནི་ད་རེད་ད་རྣམ་པ་ཚོ། ཨ་ནི་ཞལ་ལག་གནང་དགོས་རེད་ད། བས། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། ད། ཨ་ནི་ཁ་སང་ཇི་ལྟར་བཤད་ཅིག་ལ་ག་རེ་ནས་གང་མང་མང་ཞིག་ཁོ་ལ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་བྱེད། དངོས་གནས་ད་ང་ཚོ་ལ་སབ་སི་ཀ་རའིབ་40་དགོས་ཀྱི་རེད། འདི་ཡིན་དུས་རྣམ་པ་ཚོ་གིས་དཔེ་ཐུགས་ལ་བཞག་ནས་བསམ་བློ་བཏང་ནས་ཁ་ཆེ་མར་མནན་རོགས་ཞུ་དུས་རྦད་མར་མནན་མ་ཡར་མ་འཐེན་ཡ། ཁ་ཆེ་སྐད་བཏང་གི་འདུག་ཨོ་ཡ་ལ་ནམ་སེ་གནས་མལ་མཇལ་ཕར་འགྲོ་བཞིན་འདུག་དེ་ང་ཚོ་དཔེ་གྱོང་རག་འདུག་དེ་འདི་བསམ་བློ་ཡག་པོ་བཏང་རོགས་ཞུ་ལ་ཡ། ཨ་ནི་ཡིན་ནའི་གང་མང་མང་ཞིག་ཨ་ནི། अभी जब मैं आप लोगों को बता रहा हूँ, क्योंकि मेरा दोस्त जो है, मेरा भाई जो है, इनका दोस्त बहुत है, आप लोगों को जो कर्नाटक में बहुत है, इनसे मिला हुआ बहुत है। कहीं राइड जाने के लिए, कहीं मरीकेरे में मिले, कहीं बेड़ेपुर में मिले, कहीं भी जगह में उनका बहुत फ्रेंड मिला हुआ है। लेकिन इन फ्रेंड को मैं अब दिल से अपने याद से प्रार्थना करता हूँ, क्योंकि आप लोग बस एकदम इस नया साल में आप लोग एकदम अच्छा हो जाए, जिसका जो भी बिजनेस है वो अच्छा होने के लिए हम प्रार्थना करता हूँ। इसीलिए आप लोग सब, क्योंकि गरीब बंदे लोगों को अच्छा करने के लिए सोचना, जिनके पास पैसा है वो थोड़ा मदद के लिए सोचना चाहिए, ठीक है। जो जितना भी अपना दुश्मन है, जो भाई भाई दुश्मन है, जो बहन भी दुश्मन है, कहीं किसी को दुश्मन होता है ना, कहीं अपना दोस्त भी दुश्मन हो जाता है, ऐसे जब हुआ है वो साल पूरा चले गया। अब जो है ना, नया साल जो आता है उसमें जो पूरा थोड़ा मिलाने के लिए कोशिश करना चाहिए। ये जितना दुख था, दुख था, सब कुछ पूरा 24 में पूरा फेंक देना चाहिए, 25 में अब शुरुआत करना चाहिए। इसीलिए जितना आप लोगों को जानता है कि ये टिबेटन राइटर है, इनके लिए सब लोग मदद कर लीजिए, क्योंकि जितना भी आप सब्सक्राइब करना है उतना अपना दोस्तों के लिए करके बहुत इनके लिए बहुत सख्त ज़रूरत है इनकी मदद के लिए। इसीलिए मैं आपको तहे दिल से आपको शुक्रिया अदा करना चाहता हूँ कि इनको अभी आप लोगों ने थोड़ा मदद किया और ज़्यादा मदद करने की कोशिश कर लीजिए। བཀྲ་ཤིས་བདེ་ལེགས། नमस्ते। Thank you. अभी स्टार्ट करते हैं। बस अभी शुरू करते हैं अभी। རྒྱ་གར་ནི་ར། ས་གམ་ཅི་སང་དཔེ་འཇོག་དང་ཧོ་མི་འབོར་ཆེན་པོ་ར། རེད། ཨོ་མ། ས་ལོང་གོ་ད། ཨོ། ང་ཚོ་ཧོ་ད་མ་ད། དེ་རང་ལ་རྒྱ་གར་རྒྱལ། སྐུ་སང་ག་ལ་ཆགས་སོང་། ཡིན་ནོ། གསེར་ཁང་བྱས་པོ་ར། ཨ་མ་ལོག་སོང་། ད། མེ་ཏོག་ཞུ་ཚོ་ཞིག་ལ་ཧམ་པ་དགོས་རེད། དོང་ཟེ་དགོས་རེད། ངོ་ཚ་བོ་ཞིག་བུ་མོ་ལ་དེ་ནི་ར་ཡ་མ། རེད། ཨ་མ། གཅིག་གཉིས་གསུམ། Happy New Year! བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་པ་བཀྲ་ཤིས་བདེ་ལེགས། ཚང་མ་ལ་ནི། རྣམ་པ་ཚོ་ཚང་མ་ད་ལྟ་ང་ཚོ་དེ་ཞི་རུ་རྙིང་པ་དང་པོ། ཨ་ནི་2025་ཞི་རུ་དང་པོའི་སྦེལ་ཀོབ་རྙིང་པ་གི་ནང་ན་ནི། ཕོ་གསར་གཉིས་ཡོད་རེད། བསྟན་འཛིན་རྡོ་རྗེ་ཟེར་མཁན་ཅིག་དང་ཨ་ནི་མ་ཟད། ང་རང་སྤུན་ཀྱག་ཟླ་བ་ཚེ་རིང་ཆུང་བ། ང་རང་གཉིས་ཀྱི་དུས་ནས་རྣམ་པ་ཚང་མ་ལ་ཡང་ལོ་གསར་པ་གི་བཀྲ་ཤིས་ བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས་དང་། New Year, Happy New Year. Happy New Year. Happy New Year. འདི་རེད་ད། ཨོ་ཁེ། ཨ་ཡ། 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 ལགས་སོ་ཡ། ད་དེ་རིང་རྟེན་འབྲེལ་བཟང་པོ་ད་ལོ་གསར་པ་གི་རྣམ་པ་ཚང་མ། ཡ་བཀྲ་ཤིས་བདེ་ལེགས་ཨ་ཅོ། ལོ་གསར་པ་2025། ཡ་ཡ་ཡ། ད་ཡ་ད་ང་ལ་ཁ་ཆུང་བའི་ཁ་བཏགས་འཇོག་སོང་། ད་འདི་ན་ཞིག་ངེད་ཀྱི་ཆུང་བ་ལ་ཡ། ད་རེས་ལོ་གསར་པ་རྟེན་འབྲེལ་ཡག་པོ་ཡོད་ཀྱི། ཁྱེད་རང་གི་དམིགས་འདུན་ག་རེ་ཡིན་ན་འགྲུབ་ཡག་གི་པུ་ར་སྨོན་ལམ་ཡོད་ད་ཆོག་ཆོག་གི། ཨ་ནི་གང་ལྟར་ག་རེ་ཡིན་ན་ཁྱེད་རང་ད་ལྟ་འདི་ཊི་བེ་ཊན་རའི་ཊར་བྱས་ནས་ཁྱེད་རང་གི་འདུག་སེ་ད་ལྟད་མོ་བཟོས་གནང་གི་ཡོད་རེད། དཔེ་མ་ཕྱུག་འགྱུར་ཡག་པོ་ཡོང་ཡ་དང་། ཨ་ནི་ལམ་པུ་ར་ག་རེ་ཡིན་པའི་སང་ག་ཡིན་པུ་ར་གི་སྨོན་ལམ་ཡོད་ཞུ་ཡ་ད་ཆོག་ཆོག་གི། འདྲེས་ད་དེ་ནས་ཁྱེད་རང་ད་གང་ལྟར་ག་རེ་ཡིན་ན་ད་ཆེན་པོ་ཆགས་ཚར་རེད། ད་བསམ་བློ་བཏང་བྱས་སོ་སོ་གི་མི་གི་ཡ་རབས་བྱེད་ཡ་དང་། འདི་འདྲའི་ཐོག་ལ་མི་གི་ཁ་ལ་ཡ་ག་དུས་ནས་ཡ་བཙོག་པོ་མེད་པ་དང་སྡུག་ཅག་མེད་པ་དང་ག་དུས་ནས་ད་ཡག་པོ་བཤད་ཡ་ཁོ་རང་གི་ཐོག་རྣམ་པ་སྟོན་དགོས་པ་ད། ད་ལོ་གསར་པ་དང་ང་རང་གཉིས་ཀ་དུས་ཚོད་ད་ག་རང་ད་གཉིས་ཀའི་ཐོག་ནས་འཆམ་པོ་བྱེད། ད་ང་རང་གཉིས་ཀྱི་རེད། བྱེད་བྱ་འདི་ནང་ལ་ཇི་ལྟར་ག་རེ་ཡིན་ནའི་མིན་ནའི་ད་གང་ནས་དུས་ཅི་ཐོག་ན་པག་ཆེན་ཟེར་ང་གཉིས་གཉིས་རེད། དེ་ཡིན་དུས་ཙམ་པ་ད་གཞན་པ་ད་ག་རེ་ཡིན་ནའི་གང་རེད་བ། ཡ་ང་རང་གཉིས་འདི་འཆམ་པོ་དགོས་རེད་བསམ་བློ་བཏང་དུས། འོ་འདི་ཁྱེད་རང་གིས་མ་བརྗེད་པ་གནང་དགོས་རེད་ད། ཕོ་གསར་ཕོ་གསར། ཡ་ཡ་བཀྲ་ཤིས་བདེ་ལེགས་ཡ། འོ་ནས་ད། ཡ། ཚེས་12་ཏག་ཏག་རེད་དོ་ད། 2025། 2025། ཨོ། Happy New Year. ད་མ་ཟད་དེ་ནས་ཨ་ནི་བསམ་བློ་ཅིག་ལ་ག་རེ་ཡིན་ཟེར་ན། ད་ང་གཉིས་གཉིས་ཀྱི་དུས་ཆེན་དེ་དུས་ཆད་པ་རེད། ད་དུས་འཆམ་པོ་བྱས་ན་ཡིན་ནའི་ནང་མི་ཚང་མ་རྗེས་ལ་གནང་བྱས། ཨ་ནི་འཆམ་པོ་གང་བྱེད་ཐུབ་ཐུབ་བྱེད་རོགས་ཞེས་ལ་ཡིན། མི་མང་ཚང་མ་ལ་འོ་ནས་ང་འོ་འདི་ངས་ཚང་མ་ལ་རེ་སྐུལ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Happy New Year. ཨ་ནི་ལགས་ད་མི་མང་རྣམ་པ་ཚོ་ཨ་ནི་ལགས་སོ་ཡག་པོ་ལྟ་རོགས་འདི་གཟིགས་རོགས་བྱེད། ལགས་སོ། ད་ད་རེས་སྙིང་བསྡུས་དེ་ངེད་ཀྱི་ད་རེས་ལོ་གསར་པ་ད་2025་ད་ཚེས་12་ཏག་ཏག་རེད་ཤག་ལགས་སོ། ཨ་ནི་ཚང་མ་བཀའ་དྲིན་ཆེ། འོ་ནས་ཐུགས་རྗེ་ཆེ། འོ་ནས་སྙིང་ཐག་པ་ནས། ཚང་མ་ད་ལྟ་ཚང་མ་ད་ལྟ་བར་དུ་ལ་ཨ་ནི་པས་ཁོ་རང་ལ་ཡ་འདུག་སེ་ནས་ཚང་མས་ཀྱིས་འདུག་སེ་རྒྱབ་སྐྱོར་བྱས་ནས་ཨ་ནི་པས་ཁོ་རང་ཡུ་ཊུབ་དེ་ནང་ཚང་མས་རྒྱབ་སྐྱོར་བྱས་དཔེ་མ་སྲིད་ཡག་པོ་བྱས་ཤག་ད་རུང་ཡིན་ན་མི་གང་མང་མང་ཞིག་ད་དུང་དེ་གང་མང་མང་ཞིག་གཟིགས་རོགས་བྱེད། ལྟ་རོགས་བྱེད། ཨ་ནི་གང་ལ་ཡག་པོ་བྱས་ཡིན་གང་ལ་ཡག་གནང་རོགས་གནང་ཞུ་ཡིན། ཨ་ནི་མ་ཟད་ཁོ་རང་གིས་འདི་ནང་བཞིན་བརྙན་ཐུང་བཟོས་ཀྱི་རེད། འདི་བརྙན་ཐུང་དེ་ལ་ཚང་མས་ཀྱིས་མགོ་ནས་རྐུབ་བར་དུ་བཞུགས་པ་དེ་ལྟ་རོགས་གནང་ཞུ་ཡིན། और एक बात कहना चाहता हूँ, इनका दोस्त जो होता है, दावत सर का दोस्त, जितना भी उसने गया है वहाँ पर, मरगरी गया, बेटापुर गया, कहीं भी गया, कहीं उनका दोस्त जो मिला है, इनका सब्सक्राइब किया है, और भी फिर जितना भी आप कर सके और करा देना, अपना दोस्तों के साथ मिलके सब कुछ उसके सब्सक्राइब कराना। मैं आपको आभारी हूँ, अपना भाई की तरफ से बहुत शुक्रगुजार हूँ आप लोगों को, बहुत thank you very much. धन्यवाद। आप लोगों को धन्यवाद। Thank you. और जय भारत, जय जय टिबेटन। जय जगत। ये। क्या बोल रहे? Happy New Year! Enjoy, full enjoy. དེ་རོ་ད་འོ་ནས་ཁྱེའུ་བཏང་འོ་ད་ད་འོ་ནས་2025། ད་ད་ཤར་གུ་ད། རི་ཁ་དེ་ཙམ་གྱི་ད་ཚར་ཡ། དགེ་བ་དེ་རེད། ཡ་ད། ཡ་ཇ་རོ། ཡ་རམ་པ། ད་ཟ་གོ་རེ་ད། ཨོ་ད་འོ་ནས། ཡ་ད་ལོ་གསར་པ་ད་འོ་ནས་ད་རེད་ད། 2025་སོང་སོང་ད་འོ་ཨ་ཅོ། ཡ་ཡ་ད་སྐྱིད་པོ་ཆེ་བོ་ད་རྣམ་པ་ཚོ་ག་རེ་ཡིན་ན་མིན་ན་སྐྱིད་པོ་བཏང་གོ་རེད། ལོ་གསར་པ་དེ་ད་ག་རེ་ཡང་སོ་སོ་འཆམ་གྲོས་ག་ཚོད་མང་པོ་བྱེད་དོན་འདི་བྱེད་དགོས་ད་མ་ཚར་དེ་ནས་འཆམ་གྲོས་ག་ཚོད་བྱེད་དོན་ནས་འདྲ་སྲིད་མེད་ད་དེ་འདྲ་སྲིད་མེད་ད་ཁྱོན་ནས་ཡག་པོ་མ་རེད། འཆམ་གྲོས་བྱེད་དགོས་ད་གལ་ཆེན་པོ་ཅིག་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གོ་རེད། འཆམ་པོ་རུག་རུག་ཡག་པོ་འཆམ་པོ་བྱེད་དགོས་ད་རྣམ་པ་ཚང་མ་རྒྱག་རེས་རྒྱབ་དུས་གནང་གནང་གསུང་གོ་མ་ར་ག་དུས་ནས་འཆམ་པོ་བྱས་ཏེ་ཤེས་དགོས་གོ་རེད། འོང་རྒྱུ་རེད། ག་རེ་དེ། ཨ་ནི་ག་འདྲ་ག་རེ་ཡིན་པའི་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཞབས་པད་བརྟན་པར་ཤོག་ཟེར་ད་ག་དུས་ནས་སྨོན་ལམ་འདི་རྒྱག་གི་ཡོད། འོ་ད་ག་ནང་བཞིན་མི་མང་ཚང་མ་འདི་རྒྱག་དགོས་ད། འོ་དེ་ཞུ་ཡིན། བྱ་བ་ལམ་འགྲོ་ཡོང་བ་ཤོག་ད་ཚང་མ་ལ་འོ་ནས། ནམ་དུ་ཆེ་ཤོས་དེ་ང་ཡོང་བ་ཤོག་ཨ་དེ་རེད།